1959ནས་60ཐམ་པའི་བར་ལ་CIA གསང་བའི་ལས་ཁང་གིས་བོད་ཀྱི་ནང་ལ་འཇབ་དམག་ལྷག་འཕྲོས་དེ་དག་ལ་འབྲེལ་བ་བྱེད་རྒྱུའི་དོན་དུ་ཀེམ་ཧེ་ལུད་དུ་སྦྱོང་བརྡར་སྤྲད་པའི་བོད་མི་ཚོ་ཁག་ཅིག་བོད་ཀྱི་ནང་ལ་བཏང་ཡོད་པ་རེད། དེའི་སྐབས་དེར་ཐེངས་དང་པོའི་གྲས་སུ་འབའ་བ་ཡེ་ཤེས་ལགས་ཡིན་པ་རེད། བོད་ལ་ཕར་བཏང་རྗེས་དེ་དང་པོ་དེ་གི་ཕ་ཡུལ་ནང་ལ་བོད་ཀྱི་དམག་མི་མང་པོ་ཡོད་ཟེར། ངོས་མི་ད་དགུ་དུ་འབའ་འདོད་ན་འདི་གི་འགོ་ཁྲིད་ཡེ་ཐུབ་པ་ནི་ཕ་ངོ་ལོག་ན་ལ་རྒྱལ་སྤྱི་ཆེན་པོ་གི་ཨེ་ཡིན་མི་གཅིག་ལས་ཡོད་མ་རེད། གྲ་སྒྲིག་ཡོད་མ་རེད། སེམས་པ་དགའ་པོ་མ་བྱུང་། ངོ་མ་ད་དགུ་བྱུང་རོ། རྒྱ་སྟོང་ཕྲག་གཅིག་གི་ལག་པ་ནང་འཇོག་ན་ཏོག་གི་ཁ་ལོ། ཁ་ཡུ་བ་ཞིག་དེ་རེད་འདུག་ར། ཨ་རེད་ད་ནི་ཀུན་ཤོག་ཀ་དེ་ངོ་ཡི་ཤེས་ན་ལ་ཡུ་གུ་དེ་གི་ལ་ཡག་པོ་ན་རེ་གུང་འཇོག་སོང་། སེམས་པ་སྡུག་དང་མ་བྱུང་། ཤེས་ཀྱི་ཐག་ཆོད་ཐུབ་འདུག་ཤེས་ཀྱི་ཐག་ཆོད་ཡོད་འགྲོ་ཡོད་འགྲོ་མ་ཚད། ངོ་དེ་ཨོ་ལོ་དེ་ལྷན་གཏོང་རྒྱུ་རོ། རྒྱ་འཇོག་པ་ཅི་ཡིན་ན། གཏོང་རྒྱུ་ར་ཨ་རི་ཚོ་གཉིས་ལ་ཡོད་ག། དེ་ནས་1959ལོའི་སྟོན་ཁའི་དུས་སུ་CIA གསང་བའི་ལས་ཁང་གིས་བོད་མི་16ཡོད་པའི་ཚོ་ཁག་གཉིས་པ་ཞིག་དེ་སྔ་བོད་མིའི་འཇབ་དམག་ལས་འགུལ་གྱི་དམག་མི་སྟོང་ཕྲག་མང་པོ་འདུ་འཛོམས་ཀྱི་དམག་སྒར་བྱེད་ས་བོད་ཀྱི་བྱང་ཤར་དཔལ་འབར་ས་ཁུལ་འདིའི་ནང་ལ་གནམ་ཐོག་ནས་འབབ་མཆོང་རྒྱག་བཅུག་པའི་རྗེས་སུ་ས་ཐོག་ཏུ་བོད་མིའི་འཐབ་འཛིང་པ་བདེ་ཆེན་དང་མཉམ་དུ་འབྲེལ་བ་བྱུང་ཡོད་པ་རེད། ཁོང་ཚོ་གིས་ཟེར་ན། ད་ང་ཚོ་ནོར་འཁྲུལ་གྱི་ལག་ཆ་གཡུག་གི་རེད་ཟེར་གྱི་མ་ད་ཁྱོད་རང་ཚོ་སེམས་ཁྲལ་གྱི་གི་མ་ད་ང་ཚོ་བཟོ་ཞིག་ཟླ་གཉིས་གསུམ་ཙམ་དུ་ལྷ་ས་ས་ལེན་ཆོག་གི་རེད་ཟེར། ད་ཆེ་ཡག་མ་ང་ཚོ་ལྷ་ས་ས་ལེན་གི་རེད། རྒྱ་གར་འགྲོ་གི་རེད། རྒྱ་གར་ལག་ཆ་ཁུར་ནས་ཚུར་ཡོང་དགོས་ཟེར། ད་དཔེ་ཡག་པོ་རེད་ཟེར་གང་ག་དགའ་ཚོར་བྱས་ཏེ་ཡ་རེད་ཤག་ད་དེ་འདྲའི་བཟོ་རེད། ངས་ནི་ནོར་འཁྲུལ་སླེབས་སོང་། ལག་ཆ་གཡུག་སོང་། 800 ལྷག་ཙམ་གཡུག་དེ་ཚོ་གང་ག་དམག་མི་ལ་བགོ་བཤའ་རྒྱག་ས་གནས་གང་ག་བགོ་དེ་འདྲའི་བཟོ་ཤག་རེད། We were getting messages to the effect that ང་ཚོར་གནས་ཚུལ་མང་པོ་རག་གི་ཡོད་རེད། སོང་ཙང་ང་ཚོ་དེ་སྔ་ནང་བཞིན་འགོག་རྒོལ་བྱེད་ཡ་སེམས་ཐག་ཆོད་ཡོད་རེད་དེ། ཡིན་ན་ཡང་དམག་དཔུང་གི་རོགས་རམ་དང་གོ་ལག་ག་ལ་གང་འཚམ་ཞིག་མེད་པར་ཡོང་ཡ་ཡོད་པ་མ་རེད། They wanted us, I suppose, to come to their aid. བོད་པ་ཚོས་ཀྱང་ང་ཚོའི་དམག་དཔུང་དང་མཉམ་དུ་ཁོ་ཚོར་རོགས་སྐྱོར་བྱེད་པར་ཡོང་ན་བསམ་གྱི་ཡོད་རེད། ཡིན་ན་ཡང་དེ་ང་ཚོའི་འཆར་གཞིའི་ནང་ཡོད་མ་རེད། Their disappointment was shared, obviously, by us. དེའི་ཐད་ལ་ང་ཚོ་ཕན་ཚུན་གཉིས་ཀ་ལ་བློ་ཕམ་ཞེ་དྲག་བྱུང་། ཁོ་རང་ཚོ་ངོས་ནས་ཀྱང་རྒྱ་དམར་མཐར་སྐྲོད་གཏོང་ཡག་གི་རེ་བ་རྒྱག་ས་མཐའ་མ་དེ་དེ་ག་རང་རེད། Their last hope, that's what they thought was their last hope of becoming free of the Chinese. དེ་འདྲའི་ཚིག་ཨ་ནི་འོ་རྒྱ་མི་གི་མཐའ་བསྐོར་ནས་ཉི་མ་གཅིག་ལ་ངས་དང་པོ་རྒྱ་མི་གི་ནོར་འཁྲུལ་དེ་འདྲའི་རླངས་འཁོར་ལྔ་འཁོར་ཁྱེར་ཏེ་སླེབས་སོང་ཞོགས་ཀས་ཚིག་དེ་ནས་ཡི་གེ་བླུགས་ནས་ཁོང་ཚོ་གིས་ཟེར་ན་ད་ཁྱོད་རང་ཚོ་ཚིག་མགོ་བཏགས་ནས་དགའ་གི་རེད་མ་ཟེར། བཙན་རྒྱལ་ཨ་མི་རི་ཀ་ཁ་ལ་ཉེས་ཁ་བྱས་ན་ཁྱོད་རང་ཚོ་ལ་ནི་ཡག་ག་ཅིག་ག་དུས་ཡོང་གི་མ་རེད། ཨ་ནི་ཉི་མ་གཅིག་ལ་བརྒྱད་ཁྲི་15ཡོང་གི་འདུག་ཞོགས་ཀས་ཡོང་གི་འདུག་ཉིན་གུང་ཡོང་གི་འདུག་དགོང་དག་ར་དེ་རེ་རྩེ་ཡོང་གི་འདུག་ཆུ་ཚོད་3པ་4པ་ནོར་འཁྲུལ་ལྔ་ལྔ་རེད། འབམ་དེ་ནོར་འཁྲུལ་རེ་རེ་གི་15 20མ་ཚད་ཁ་ཡག་ཡོད་ས་མ་རེད། དེ་ཚོ་ཐོང་ལ་ཁ་མེད་འདི་མེད་རྩིས་ཤོར་ཡོད་ཤག་རེད། གཞུང་ཐོང་ལ་དེ་ནི་རི་ཆེན་པོ་དེ་འདྲས་འདུག་ག་ཡོང་ས་དང་བཞག་ཡོང་ས་ཡོད་མ་རེད། ནོར་འཁྲུལ་ལྔ་གི་ཕར་བསྐོར་གི་འདུག་ཚུར་བསྐོར་གི་འདུག་སྐོར་ར་ལྔ་ཟེར་རྒྱ་བཙག་གི་རེད་ལ་སེམས་ཅན་བསད་གི་འདུག་མི་བསད་གི་འདུག་ཨ་ནི་འཕྲོ་བརླག་མང་པོ་ཙམ་འགྲོ་གི་འདུག། We knew from overflight information that ང་ཚོས་རྒྱ་མིའི་གནམ་གྲུའི་འགྲུལ་སྐྱོད་ལ་ལྟ་ཞིབ་བྱས་ནས་རྒྱ་མི་ཚོས་དཔལ་འབར་ལ་ཡོད་པའི་བོད་མི་འཐབ་འཛིང་པ་དེ་ཚོ་རྩད་གཅོད་ཐུབ་ཟིན་ཡོད་པ་ཤེས་བྱུང་། And the sad, sad story is that very few chose to go and leave, and understandably so, and indeed, ཧ་ཅང་སེམས་སྐྱོ་དགོས་པ་ཞིག་ལ་བོད་མི་འཐབ་འཛིང་པ་མང་ཆེ་བས་མུ་མཐུད་ནས་ས་དེ་བཟུང་བྱས་བསྡད་པ་ལས་ཕྱི་ལ་བྲོས་ཕྱིན་མེད་པས། རྒྱ་མིའི་དམག་མིའི་དཔུང་སྣོན་མང་པོ་ཞིག་འབྱོར་བ་དང་ཡང་རྒྱང་རིང་ནས་རྒྱ་མིས་མེ་སྒྱོགས་བརྒྱབ་པ་དང་། མཁའ་ཐོག་ནས་དམག་གི་གནམ་གྲུས་ཁོ་ཚོར་གཏོར་རྒོལ་ཤུགས་ཆེ་བྱས་ཏེ་མི་སྟོང་ཕྲག་མང་པོར་སྲོག་སྐྱོན་དང་བརྒྱ་ཕྲག་འགའ་ཞིག་འཛིན་བཟུང་བྱས་འདུག། Thousands and thousands and thousands and captured maybe a few hundred. བདེ་ཆེན་ནི་དཔལ་འབར་དུ་རྒྱ་མིས་དམར་གསོད་ཀྱི་དྲག་རྒོལ་འདི་ནས་གསོན་པོར་ཐར་བའི་གྲས་ཤིག་ཡིན་པ་དང་། ཁོང་དེང་སྐབས་རྒྱ་གར་གྱི་ནང་ལ་བཙན་བྱོལ་དུ་གནས་བཞུགས་ཡོད་པ་རེད། 1960ཐམ་པའི་ཕྱི་ཟླ་དང་པོའི་ནང་ལ་CIA གསང་བའི་ལས་ཁང་གིས་བོད་མི་ཚོ་ཁག་བཞི་པ་དང་མཐའ་མ་དེ་གནམ་ཐོག་ནས་བོད་ཀྱི་ས་ཐོག་ཏུ་བཏང་བའི་ཁོངས་ནས་བུ་བཟང་གཅིག་པུ་གསོན་པོར་འཚོ་གནས་ཡིན་པ་དང་། ཁོང་དང་མཉམ་དུ་ཡོད་པའི་བོད་མི་ཚོས་འཇབ་དམག་གི་ཚོ་ཁག་ཆུང་ཆུང་ཞིག་དང་མཉམ་འབྲེལ་གྱི་ཐོག་ནས་ཉིན་གྲངས་མང་པོ་བསྟུད་མར་རྒྱ་མིའི་དམག་མི་དང་འཐབ་འཛིང་དྲག་པོ་བྱས་ཡོད་ཀྱང་མཐའ་མ་ཁོང་ཚོ་རྒྱ་དམག་གིས་མཐའ་བསྐོར་ཡོད་པ་རེད།